མིང་བློ་བཟང་སྒྲོལ་དཀར་རེད། ང་གཉིས་པ་སྤེན་པ། ཨ་ལེ། ཨ་ནི། ད་ལོ་གུང་སེང་ག་པར་བསྡད། ཤེས་རབ་གླིང་། ཤེས་རབ་གླིང་། ཨ་ལེ། ལོ་རྟག་པར་ཤེས་རབ་གླིང་འགྲོ་གི་ཡ། མཚམས་མཚམས་འཁྱམ་འཁྱམ་དུས་དེ་མཚམས་མཚམས་ཡི་གེ་སྦྱང་ནས་བསྡད་དེ། ཨ་ནི་སློབ་གྲྭ་ལ་ཡི་གེ་སྦྱང་ནང་ལ་ཡི་གེ་སྦྱང་བྱེད་ཀྱི་ཡ། རང་སྦྱོང་བསྐུར་གྱི་ཡོད་མ། རང་སྦྱོང་མང་ལོས་བསྐུར་གྱི་འདུག་བྱ་ང་གཅིག་དང་དེ་ཡ་དེ་བསྐུར་གྱི། ང་ཚོ་ལོ་གཞིས་ཆགས་བལ་ཡུལ་སྤོག་ར་དཔལ་འབྱོར་གླིང་གཞིས་ཆགས། ད་ང་ཚོ་ཡ་ད་ལྟ་ད་སྤུ་གུ་དེ་ཆུང་ནས་ལོ་གསུམ་པ་འགྲོ་གི་ཡོད། ང་ཚོ་ཟླ་བ་གཅིག་ཡ་ང་ཚོ་གི་ད་བོད་ཡིག་ཡིན་ན་རེད། དབྱིན་ཇི་ཡིན་ན་རེད། དེ་འདྲའི་ཟླ་བ་གཅིག་ང་ཚོས་ཊུ་ཤིན་བཏང་གི་ཡོད་བ། ཊུ་ཤིན་བཏང་གི་ཡོད། ད་ང་ཚོ་ང་རང་ནས་ནས་ད་སློབ་སྦྱོང་ལ་ད་ལྟ་བར་དུ་སློབ་གྲྭ་ལ་འགྲོ་མ་མྱོང་གི་རེད། ཆུང་ཆུང་སྒང་ལ་གྲྭ་པ་འཛུལ་བཞག་ཡོད་རེད། ཞབས་བརྟན་འདྲ་བོ་དང་སྐུ་རིམ་འདྲ་བོ་དེ་འགྲོ་སྡོད་ན་སྤུ་གུ་དེ་ཚོ་ལ་ད་ཟླ་བ་གཉིས་གུང་སེང་ལ་ཟླ་བ་གཅིག་ལ་ཊུ་ཤིན་ཏག་ཏག་ཟེར། ཟླ་བ་ལ་ང་ཚོ་སྒོར་མོ་3000་སྤྲད་ནས་གླ་ཆ་སྤྲད་ནས་ང་ཚོ་ཊུ་ཤིན་བཏང་གི་ཡོད་བ། ཆེ་ལ་མ་ཡང་ཞོགས་ཀའི་དགོང་དག་མོ་རང་ལ་ཏིས་ཏིས་སློབ་གྲྭའི་གི་རང་སྦྱོང་གི་སྐུར་སྐྱོག་དེ་ཚོ་མོ་རང་ལ་ཞོགས་ཀའི་དགོང་དག་གཉིས་ཆུ་ཚོད་གཅིག་གཅིག་ཁྲིད་བཅུག་གི་ཡོད་བ། ང་ཚོའི་མེན་གཙོ་བོ་ད་ལྟ་སློབ་གྲྭའི་གི་རྒན་ལགས་ཀྱིས་ཚང་མ་གསུངས་པ་ནང་བཞིན་རེད། ཕྲུ་གུ་ལ་སློབ་སྦྱོང་དེ་ང་ཚོ་གི་ག་ཚོད་ཡག་ག་བྱུང་འགྲོ་ཟེར་ན་ཕྲུ་གུ་ལ་བསླབ་བྱ་གི་ཕ་མ་གལ་ཆེན་པོ་ཡིན་ཟེར་བསླབ་བྱ་ཅིག་རྒྱག་གི་ཡོད། དེ་ཡིན་ཙང་དུས་ག་ལ་ཕྲུ་གུ་དེ་ཚོ་ཅིག་བསླབ་བྱ་ཅིག་བརྒྱབ་ནས་ཀྱི་ཕྲུ་གུ་དེ་ཚོ་གི་སློབ་སྦྱོང་ལ་དོ་སྣང་ཡག་པོ་སྤྲད་ཡིན་ན། དགེ་རྒན་ཚོ་སེམས་དགའ། ང་ཚོ་ཕ་མ་ཚོ་སེམས་དགའ། སྤུན་མཆེད་ཚོ་སེམས་དགའ། ཡིན་ན་ང་ཚོ་ཕྲུ་གུ་ཆུང་ཆུང་སྒང་ལ་ཏིས་འཚུབ་པོ་ཡོད་དུས་ག་ཏིས་ཐག་རིང་ས་རེ་ཅིག་བཏང་ན་བསམ་ནས་ང་ཚོ་སོ་སོ་ཕ་མ་ཚོ་གཉིས་ཆ་མེད་གྲོངས་ནས་ཀྱི་འདི་བྱེད་དུས་ག་ལ། འདི་འདྲས་བྱེད་དུས་ག་ལ། ཐག་རིང་སར་བཏང་ན་ཟེར་འདི་གིས་བཏང་ནས་སློབ་སྦྱོང་ཡག་པོ་ཆགས་ཤག་ད་ལྟ་བར་དུ་ལ། སྔོན་མ་ཡ་གི་ཡིན་ན་ཏིས་འཚུབ་པོ་འཚུབ་པོ་ཡོད། ད་ལྟ་འཚུབ་པའི་སྒོ་མ་ཏིས་གང་ཟེར་ར། ཡག་རུ་འགྲོ་ཤག་སློབ་སྦྱོང་གི་རིག་པ་མི་ནི་སྤྱང་པོ་ཡོད། གྲུང་པོ་མི་ནི་ཡོད། ད་ཡིན་ན་ང་རང་གི་ཡི་གེ་མ་ཤེས་པ་དེ་སློབ་གྲྭ་འགྲོ་མ་མྱོང་ཡོད་པ་དུ་ལ་ད་ལྟ་བར་དུ་ལ་ད་ཕྲུ་གུ་ལ་ད་ཟླ་བ་གཅིག་གཅིག་ད་ལོ་གསུམ་འགྲོ་ཟླ་བ་གཅིག་གཅིག་ཊུ་ཤིན་འདྲ་བོ་བཏང་ཅིག་འདི་འདྲ་བྱེད་ཀྱི་ཡོད་སློབ་གྲྭའི་བཀའ་དྲིན་ལ། ང་ཚོ་སྤུ་གུ་ད་ལྟ་15་ཙམ་ཡོད་རེད། སྤུ་གུ་15་མཉམ་དུ་ལེན་དགོས་རེད། ལགས་སོ་ལགས་སོ། པེ་རེན་ཊི་མང་པོ་ལེན་མཉམ། ང་སྤི་ཏི་ནས་ཡིན། ལགས་སོ། ཨ་ནི་སྤུ་གུ་15་ནང་ལོགས་ནས་ད་ཨ་ཅག་ཁྱེད་རང་གི་སྤུ་གུ་ག་ཚོད་ཡོད། ང་རང་སྤུ་གུ་མེད། ངའི་སྤུན་ཀྱག་བུ་མོ་ཡོད། ཨ་ཞང་རྒྱ་ཆེ་བུ་མོ་འོ་འདི་གི་བུ་མོ་ཡོད་རེད། ཚ་མོ་ཚ་བོ་ཚ་མོ་དེ་ཚོ་ད། ད་ང་ཚོ་སྤི་ཏི་ཁྲིད་ཨ་ནི་ཁ་ཤས་ད་ལྟ་ཏེས་སློབ་སྦྱོང་དང་དགེ་རྒན་དེ་ཚོ་སྐད་ཆ་དྲིས་ཡིན། ཨ་ནི་སློབ་ཚན་ག་རེ་དེ་ལ་ཏེས་ཁག་འདུག་ཏེས་ཁོང་ཚོ་ལ་ཁག་པོ་འགྲོ་ཡོད་ན། ཕ་གི་ལ་ཡང་ང་ཚོ་གི་ཊུ་ཤན་འདྲ་བོ་སྤྲད། གཞན་པ་སྤུ་གུ་དེ་ཚོ་ཊུ་ཤན་སྤྲད་མཁན་ཡོད་རེད། དགུན་ཁ་དགེ་རྒན་དེ་ཚོ་སློབ་སྦྱོང་བྱེད་ག་ཏེས་བཏང་གནང་ནས་འགྲོ། ཞོགས་ཀའི་དགོང་དག་དུས་ཚོད་མང་པོ་ཡོད་ར། ཨ་ནི་ཆུ་ཚོད་2་འདྲ་བོ་དང་ཨེ་འདྲ་ཅི་མ་ཞིག་བཏང་གི་མ་རེད། ཨ་ནི་མང་ཆེ་ཨ་ནི་བཏང་ཐུབ་ཀྱི་མ་རེད། གང་མང་པོ་རྒྱན་འདི་ལས་མང་ང་བཏང་ཐུབ་ཀྱི་མ་རེད། ནང་བསྡད་བསྡད་རེད། ད་རྩེད་མོ་རྩེ་ཡ་འགྲོ་ལ་ན་ད་ཁོང་ཚོ་སེ་ཀི་འདྲ་བོ་བཏང་བསྡད་ཀྱི་རེད། གང་ལ་ད་འདི་ད་ཆ་བཏང་ཡོད་ཤི་ད་འདི་བྱས། ཨ་ནི་ནང་ལ་ལྟད་མོ་འདྲ་བོ་ལྟ་བསྡད་བསྡད་རེད། ཊི་ཝི་འདྲ་བོ་ལྟ། ང་རྩ་བའི་བསྡད་ས་དེ་ཌལ་ཧོ་སི་ལ་བསྡད་ཀྱི་ཡོད། གནས་སྡོད་དེ། ཨ་ནི་ནས་ད་ལྟ་ང་ཚོང་རྒྱག་ས་དེ་ཕ་གི་ཨ་ལི་གྷར་ནས་ཡུ་པི་ཨ་ལི་གྷར་ནས་འདུག་སེ་ཡ། ད་ད་ལྟ་དགུན་ཁའི་རིང་ལ་སློབ་གྲྭའི་སྤུ་གུ་གུང་སེང་བཏང་གི་ཡོད་ས་ནི་སྤུ་གུ་ཆུང་ཆུང་ཅིག་དེ་ཡོད། དེ་འཛིན་གྲྭ་དང་པོ་བྱེད་མཁན་ཅིག་དེ་ཡར་ལེན་ག་སླེབས་བསྡད་ཡོད། ད་ཕ་གི་ལ་རྩ་བའི་ད་ཚོང་རྒྱག་ས་ལ་ཡ་ད་བྲེལ་བ་འཚུབ་འཚུབ་རེ་ཅིག་དེ་དགོས་ཀྱི་རེད་ཚོང་གི་ཐོག་ལ། ཨ་ནི་ཡིན་ནའི་ང་ཚོ་སྤུ་གུ་ཐོག་ལ་ཡ་ནི་ཅིག་གི་ད་སོ་སོའི་སྒང་ལ་སློབ་སྦྱོང་བྱས་བྱས་ནས་མཐར་ཐོན་པ་ཅིག་དེ་ག་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་འགྲུབ་པ་དེ་ག་ཅིག་བྱུང་ཐུབ་མ་སོང་སྟེ། ཡིན་ནའི་སྤུ་གུ་ཐོག་ལ་ཡ་འཐུས་ཤོར་མ་འགྲོ་ཡ་ཆེད་དུ་ལ་སྤུ་གུ་དེ་ཨ་ནི་མ་འོངས་པ་ཡག་པོ་ཅིག་ཡོང་ཡ་ཆེད་དུ་ལ་ཡ་ཅིག་སྡེ་བ་རང་སྐྱོང་བྱེད་ཡ་སྡེ་བ་ཊུ་ཤན་ལེན་ཡ་སྡེ་བ་ཐོག་ལ་ང་ཚོ་ཡང་དམིགས་སུ་བཀར་ནས་དོ་སྣང་བྱེད་བསྡད་ཡོད་ལ། སྤྱིར་བཏང་ཚོང་རྒྱག་ས་ནང་ལ་ཡ་མི་ཆ་ཡོད་པ་ཡིན་ན་ནི་ཨ་ནི་ཁོ་ཚོང་རྒྱབ་བསྡད་ཀྱི་ཡོད་རེད། ཨ་ནི་མི་ཆ་མེད་མཁན་དེ་འདྲ་ཡོད་པ་ཡིན་ན་ཁོ་ཚོ་གི་ཡང་མཚམས་མཚམས་ཅིག་དེ་སྡེ་བ་ལ་ཡང་འཛུལ་འདྲ་བོ་དེ་འདྲ་ད་ཅིག་ཡང་སློབ་སྦྱོང་དང་འབྲེལ་བ་ཡོད་པའི་གི་ས་གནས་དེ་འདྲ་ཡོད་རེད་ཁ་ཤས། ཨ་ནི་རྒྱ་གར་སློབ་སྦྱོང་བྱེད་སྟངས་ཚོ་ག་འདྲས་བྱེད་ཀྱི་འདུག་ད་ལྟ་ག་ཁྲིད་ཡ་ལ་སོགས་པ་དང་དེ་འདྲའི་ཐོག་ལ་ཨ་ནི་བསམ་བློ་རབ་ཅིག་བཏང་ག་བྱེད་ཀྱི་ཡོད་ལ། ང་ད་རང་ནི་ཡིན། ངའི་སྤུན་ཀྱག་ཆུང་བ་གཉིས་ཁོང་ཚོའི་ལག་ལས། དེ་ཤོད་ན་ངོ་སོ། ཁོ་གཉིས་ང་ཚོ་གུང་སེང་དེ་ད་ཉི་མ་སློབ་གྲྭར་ཊུ་ཤན་བཏང་ངོ་སོ་འཛིན་གྲྭ་ཨེག་སི་ཊ་ཀི་ལ་སི། འོན་ཏང་ཨ་ནི་ཚུར་ལོག་སླེབས་ན་ཨ་ནི་ཚུར་ནང་ལ་ཨེག་ཊི་བི་ཊི་ཡོད་ར། ནང་ག་བྱས། ཨ་ནི་ཡང་ཁ་ཤས་འདི་ད་སྤུ་གུ་ལ་ཕོན་སྟེར་ཨའི་པེ་ཌི་སྟེར་འདི་བྱེད་ད་འོན་ཏེ་ཅེས་བྱས་མེད། འོན་ཏེ་ད་ང་ཅེས་དགོས་མེད་ར་བྱེད་དང་ཨ་ནི་དེབ་ཀློག་ཡ་ད་སོ་སོ་ནང་ཁུལ་ལ་རྩེད་མོ་རྩེ་ཡ་ད་ལོས་ར་འོ་ནི་འདི་བྱས། ངའི་མིང་ལ་བསྟན་འཛིན་ཀུན་བཟང་། ཨ་ནི་ང་ལ་འཛིན་གྲྭ་11་ཀ་པ། གུང་སེང་ལྡི་ལི་ལ། ད་ཁྱེད་རང་གི་གུང་སེང་དུས་ཚོད་དེ་ག་འདྲས་བེད་སྤྱོད་གཏང་གི་ཡོད། ཟླ་བ་2་ཡོད་རེད་བ་ཆ་ཚང་། དེབ་ཀློག་ཡོད། ཨ་ནི་ལྟད་མོ་བལྟས་ཡོད། ཨ་ནི་འཁྱམ་ག་འགྲོ་དུས་ཆུ་རྒྱག་དུས། ང་ད་ལྟ་འཛིན་གྲྭ་གཉིས་པ་ར། ཨ་ནི་རྗེས་མ་གསུམ་པ་རེད་ར། འོན་ཏེ་ནང་སྦྱོང་བྲིས། ཁྱེད་ཁྱིམ་ཚང་ག་ཚོད་རེད། 27། 27་རེད། ད་ལོ་གུང་སེང་འགྲོ་ཡ་རེད། གཅིག་ཕྱིན་ན་བྲེལ། རྟ་དབང་། རྟ་དབང་ནས་རེད། ཨ་ལེ། ཨ་ནི། ཁྱིམ་ཚང་ལ་དེར། ཁྱིམ་ཚང་ད་ལྟ་དེ་ཉིད་དགུན་ཁ་གུང་སེང་དེ་ཉིད། དྲུག་བདུན་ཟེར། ཨ་ནི་ཁྱེད་ནང་ག་ནས་རེད། ཟངས་དཀར། ཟངས་དཀར་ནས་རེད། ད་ལོ་གུང་སེང་འགྲོ་ཡ་ཡིན་པས། མེད། ཨ་ནི་ཁྱེད་འགྲོ་དེ་ལ་གུང་སེང་དེ་ཉིད་མང་པོ་ཡོད་རེད། མང་པོ་ཡོད། བུ་ལྔ་དང་བུ་མོ་བཞི་ཡོད། ཡི་གེ་དང་དེ་ཚོ་ཅི་ལྟ་ཡི་ར། ཨ་ནི། ཁོ། ཆུ་ཚོད་ཕྱེད་ཀ་ལྟད་མོ་ལྟ་ར། ཨ་ནི་དེ་ནས་མར་ལས་འགན་བྱེད་ཡ་འདི། ལས་འགན་ག་རེ། ལས་འགན་ནང་འགན་བྱེད། ནང་འགན་བྱེད་ཡོད་ར། འགན་བྱེད་ཤེས་གི། སྤྱིར་བཏང་ད་ཕ་མ་རྣམ་པ་ཚོ་གི་སྤྱིར་བཏང་སྤུ་གུ་ལ་ཟླ་བ་2་གུང་སེང་བར་ལ་དངོས་གནས་ང་ཚོ་གི་ཟླ་བ་10་སློབ་གྲྭ་ལ་བསྡད་དུས་ནས་ད་སྤུ་གུ་ནང་ལ་སླེབས་སོང་ལབ་ནས་ད་སྤུ་གུ་ལ་བྱམས་པོ་གནང་ཡས་བྱས། བྱམས་པོ་གནང་སྟངས་དེ་ནོར་གི་འདུག་བ། དཔེ་སྐྱག་ལང་བཏང་ནས་ག་རེ་དགོས་ཡོད་ཟེར་བ་དེ་སྤྲད། ག་རེ་དགོས་ཡོད་ཟེར་བ་དེ་ཉོས། དེ་འདྲ་བྱས་པ་ན་སྤུ་གུ་ལ་ཕན་པ་ལས་གནོད་པ་མང་ང་འདུག་བསམ་གྱི་རེད་བ། བྱས་ཙང་ཕ་མ་རྣམ་པ་ཚོ་གིས་ད་ལྟའི་དེ་ལ་གུང་སེང་བར་ལ་དུས་ཚོད་བེད་སྤྱོད་ག་འདྲས་བཏང་དགོས་འདུག་བསམ་པ་ཡིན་ན། ངེད་ཀྱི་བསམ་བློ་བཏང་དུས་ནི་སྤུ་གུ་ལ་ཟས་བཅུད་ཡག་པོ་སྤྲད་དགོས་ཡ་དེ་དཔེ་གནད་འགག་ཅིག་རེད་བསམ་གྱི་འདུག་ད་ལྟ་ཕ་མ་མང་པོ་ཅིག་གིས་སྤུ་གུ་གི་རྩེད་མོ་རྩེ་གོང་ཆེན་པོ་དེ་གས་དང་དུག་ལོག་དེ་གས་ལ་དཔེ་གལ་ཆེན་པོ་ཅིག་བརྩི་གནང་གི་འདུག་དེང་སང་དེ་འདྲ་ཞིག་ཆགས་བསྡད་ཤག་བྱས་ཙང་སྤུ་གུ་དེ་གས་ལ་དངོས་གནས་བརྩེ་བ་ཡོད་པ་ཡིན་ན་ཟས་བཅུད་ཡག་པོ་ཅིག་ཤིང་ཏོག་དང་ཚལ་དང་སྟར་ཀའི་རིགས་དང་དེ་གས་ཉིན་རེ་ཉིན་རེ་ཏག་ཏག་གནང་། སྤུ་གུ་དེ་གི་ཁ་ནང་ལ་ག་རེ་འགྲོ་གི་འདུག་ཉི་མ་རེ་རེ་ལ་འདི་དོ་སྣང་གནང་དགོས་ཡ་དེ་དཔེ་གནད་འགག་ཅིག་རེད་བསམ་གྱི་འདུག་ད་ང་ཚོ་ངས་འདི་ལ་སྤུ་གུ་ཁ་ཤས་ཅིག་ལ་ཞུས་ཡིན་པ། ཁོ་རང་ཚོ་ལ་འདི་ག་ལ་ད་སློབ་སྦྱོང་མ་ཡིན་པ་གཞན་པ་ནང་ལ་ག་རེ་ག་རེ་བྱས་ཡིན་ལབ་དུས། ནང་ལ་པཱ་ལགས་ལ་གད་ཕྱགས་ཡ་རོགས་པ་བྱས་ཡིན་འདི་འདྲ་ལབ་ནས་གསུང་མཁན་འདི་འདྲ་འདུག་ད་སློབ་སྦྱོང་མ་ཡིན་པའི་གཞན་པ་ནང་ལ་ཀུན་སྤྱོད་འཁྱེར་སྟངས་འདྲ་བོ་ཅིག་ལ་ལམ་སྟོན་ག་འདྲ་འདྲ་ཞིག་གནང་གི་ཡོད་རེད་ལགས། ལགས་འོང་། ད་དང་པོ་དེ་འདི་རེད་ཤག་ད་ཕ་མས་ཀྱིས་གནང་དགོས་ཡ་ཞེ་པོ་ཅིག་འདུག་དཔེ་ཆ་མ་སྤྱིར་བཏང་གི་ང་ཚོ་ཕ་མ་དགེ་རྒན་དང་པོ་ཡིན་ཞུ་གི་ཡོད་རེད་བ། དེ་ནང་བཞིན་ཕ་མས་ཀྱིས་སྤུ་གུ་ལ་ང་ཚོ་ཕ་མ་མང་པོ་ཅིག་གིས་རེད་བ། སློབ་གྲྭའི་ནང་ལོགས་ལ་གསུང་མཁན་ཡོད་རེད། ངའི་སྤུ་གུ་ལ་ལས་ཀ་མ་བསྐུལ་ཨ་ཟེར་བ། ངའི་སྤུ་གུ་ལ་འདི་མ་བྱེད་རོགས་ཅིག་ཅིག་མ་བྱེད་རོགས་མང་པོ་གསུང་མཁན་ཡོད་རེད། ཕ་མ་གིས་སྤུ་གུ་ལ་ལས་ཀ་བྱེད་སྟངས་མ་བསླབས་པ་ཡིན་ན་སྤུ་གུ་དེ་མི་ཚེ་མ་འོངས་པ་ཁོ་རང་སྐྱེལ་དགོས་དུས་ནི་ལས་ཀ་མ་བྱེད་ན་ཡོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་ཕ་མས་ཀྱིས་ནང་ལ་ལས་ཀ་ག་རེ་ཡོད་པ་ཡིན་ནའི་དུག་ལོག་ཐ་ལ་ལས་སླ་པོ་དུག་ལོག་སྟབས་བདེ་རྒྱག་ཡ་ཅིག་ཡིན་ནའི་སྤུ་གུ་ཁོ་རང་ཚོས་བརྒྱབ་ན་སྤུ་གུའི་ལས་ཀ་བྱེད་ཐུབ་ཡ་དེ་གས་ཕ་མས་ཀྱིས་གནང་རྒྱུ་མི་འདུག་བསམ་གྱི། ལས་ཐུབ་པ་དེ་གས་ཨ་ལས་ལྟོ་སྣོད་དེ་གས་ཚང་མ་ལ་ཞལ་ལག་མཆོད་ཚར་བ་དང་སྤུ་གུ་བཀྲུས་བཅུག་ཡས་དེ་ཁ་སང་སྤུ་གུ་དེ་བཀྲུས་ཐུབ་ཀྱི་ཡོད་རེད་བ། ཐུབ་པའི་ལས་ཀ་དེ་གས་སྤུ་གུ་རང་ལ་བསྐུལ་རོགས་གནང་ཞུ་ཡས་དེ་དཔེ་གནད་འགག་ཆགས་ཀྱི་འདུག་ཨ་ནི་གལ་ཆེ་ཤོས་གཅིག་དེ་ཕ་མས་ཀྱིས་ཕ་མ་དང་སྤུ་གུ་ཞལ་ལག་མཉམ་པོ་མཆོད་ཡས་དེ་དཔེ་གནད་འགག་ཅིག་བརྩིས་བསྡད་ཀྱི་ཡོད། སྔོན་མ་རང་ཕྱོགས་སྒང་ལ་འདི་བྲིས་ཡོད་རེད་བ། ཞལ་ལག་དུས་གསུམ་མ་བྱུང་བ་ཡིན་ནའི་དུས་གཅིག་ད་རྦད་དེ་དགོང་དག་ཞལ་ལག་འདྲ་བོ་བྱས་ན་ཕ་མ་དང་སྤུ་གུ་མཉམ་པོ་འཛོམས། ཨ་ནི་ཞལ་ལག་མཉམ་པོ་མཆོད། ཨ་ནི་བཀའ་མོལ་གནང་། ད་གནའ་སྔ་མོ་འགྲོ་སྟངས་ད་ག་རང་རེད་བ་ང་ཚོ།